ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་དེ་པེ་ཀིང་བྱེད་དེ་ཡོད་ར། ཨ་ནི་དེ་སློབ་གྲྭ་ཕྲུ་གུ་དེ་ཚོ་ལ་སྤྲད་རེད། དེ་ཚོ་ཡ། ཨ་ནི་གཅིག་ནང་ལ་པུ་རི་གཉིས་དང་ཨ་ལུ་བླུགས་ཡ་ར། ཉོ་གནང་གོ། ཨ་ལུ་པུ་རི་ཉོ་གནང་གོ། ཡ། པུ་རི་གཞན་པ་སྐད་བཏང་ཞིག་ལོ། ཡ་ཡ། ཉིན་གུང་ཆུ་ཚོད་4་པ་འགྲོ་རེད་ཤི་ར། ཨ་ནི་དེ་རིང་ཚོང་ཡག་པོ་མི་འདུག་ར། ཨ་ནི་ང་ཚོ་འདི་ནོར་འཁྲུལ་ཤོར་ཤི། ག་རེ་ནོར་འཁྲུལ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་འདི་ལ་ཉིན་ལྔ་པ་ཆགས་ཡོད་རེད། དྷ་རམ་ས་ལ་ལ་ཡ། ཨ་ནི་མདང་དགོང་དག་རེད་ན་ང་ཚོ་གཉིས་ཞོགས་པ་ཆུ་ཚོད་9་པ་ལ་མེཆ་རེད་བསམ་ནས་ཡ། ཨ་ནི་མདང་དགོང་དག་གྲ་སྒྲིག་བྱས་ཡིན་པ། ཨ་ནི་ཞོགས་པ་ཡར་ལངས་དུས་ག་དུས་མེཆ་ཆུ་ཚོད་11་ལ་རེད་འདུག་ར། ཨ་ནི་ང་ཚོ་གཉིས་གྲ་སྒྲིག་ད་ལྟ་ཆུ་ཚོད་8་པ་ལ་བྱས་ཡ་ར། ཨ་ནི་ཞོགས་པ་སྔ་པོ་སྔ་པོ་ཡང་གྲ་སྒྲིག་བྱས་བཞག་ན་པུ་རི་དང་ཨ་ལུ་གྲང་མོ་ཆགས་འགྲོ་དང་། འོ་འདི་བྱས་ནས་ནི་ང་ཚོ་གཉིས་ཆུ་ཚོད་8་པ་ལ་ད་ལྟ་བཟོས་ཡ་ར། ཨ་ནི་ད་ལྟ་ལས་ཀ་བྱས་ཡ་ར། ཨ་ནི་ཚང་མ་ལ་ཨ་ནི་བརྙན་ཐུང་སྤྲོ་ཡོད་རེ་བ་ཡོད་ར། དེ་རིང་གི་ཉིན་མོ་འདི་བྱས། ཨ་ནི་ཚོང་ག་འདྲ་ཡོང་མིན་ཧ་གོ་མ་སོང་ར། ག་ཅི་ལབ་ན་ཆུ་ཚོད་11་ཟིན་ཚར་དུས་ག་དུས་ནི་ཁ་རུ་ཚང་མ་གི་བྷི་རེག་ཕ་སི་ཟ་རུ་ར། ཨ་ནི་དེ་འདྲ་སོང་ཙང་ང་ཚོ་གཉིས་ཀྱི་པུ་རི་ཨ་ལུ་འདི་ཚོང་གི་ཡོད་མེད་ཧ་གོ་མ་སོང་ར། ཨ་ནི་ད་ཚོང་བའི་རེ་བ་ཡོད་ར། འོ་འདི་ལ་ཡ་ཨ་ནི་ང་ཚོ་ད་ལྟ་བཟོ་ཡ་ཡོད་ར། ཨ་ནི་སོ་སོ་དུ་ཁྱེད་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོ། ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཡ་ཡ། སྟོན་གི་སྟོན་གི་བྱེད་དགོ། ཡ་ཡ། ད་ང་ཚོ་སྐྲག་ཤག་ར། གནམ་གཤིས་དེ་ཡང་། གནམ་གཤིས་ད་ཡག་པོ་འདུག་གནམ་གཤིས་ཡག་པོ། ཚོང་བའི་རེ་བ་ཡོད་ར། ཚོང་ཡོད། ཚོང་མི་སླེབས་ཡོད་མེད་ཧ་གོ་མ་སོང་། ད་དེ་དེ་འོ་དེ་དེ་སེམས་ཁྲལ་འདུག་མི་ག་རེ། ཀ་སི་ཊ་མར་དེ་དེ་རིང་ཡོང་བ་ཡོད། ཨོ་ཁེ། ཡ་ཡ། ད་སྐྲག་ཤོག་ཀ་སི་ཊ་མར་ཡིན་ད། ཡ་བླུགས་ཤོག་ངས་སྐྲག་གོ། ཡིན་ད། One, two, three. འགོ་ཚུགས་ཡ་རེད། པུ་རི་སྐྲག་ཡ། ཨོ་སྣུམ་ཡག་པོ་ཚིག་ཤག་སྣུམ་ཡག་པོ་ཚིག་འདུག་ད། དེ། ལ། བླུགས་ད། པུ་རི་འདི་གཡུག་གི་རེད་ཁོ་རང་གིས། པུ་རི་སྐྲག་དེ་སྐྲག་བཞིན་པ་རེད་ད། མེ་དེ་སུ་བྱུང་མ་ད། पूरी जल जाएगा भाई साहब। ཨ་ནི་ཚང་མ་ལ་དེ་རིང་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ཨ་ནི་ང་ཚོ་གཉིས་ཀྱིས་པུ་རི་དང་ཨ་ལུ་གཟིགས་ག་ཕེབས་ཤོག་ད་ལྟ་ཆུ་ཚོད་11་ལ་ང་ཚོ་གཉིས་ཡར་སླེབས་རེད། ཨ་ནི་དེ་བྱས་ནས་ཚང་མ་པུ་རི་ཨ་ལུ་མཆོད་ག་ཕེབས་རོགས་གནང་ལབ་ཡ་ར། རེད་མ་རེད་ཚེ་རིང་ལགས། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོ། ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་པུ་རི་སྐྲག་ས་ར་དེ་པུ་རི། པུ་རི་སྐྲག་ས་དེ་ག་དོ། ཨ་ནི་ང་ཚོ་གཉིས་ག་རེ་བྱས་ལབ་ན། ཨ་ལུ་བཟོ་ཡ་རེད། ཨ་ནི་དེ་རྗེས་ལ་དེ་སྔོན་ལ་དང་པོ་ང་ཚོ་གཉིས་པུ་རི་སྐྲག་ས་དེ་ག་དོ་ཡ། ཨ་ནི་ང་ཚོ་གཉིས་དང་པོ་ག་རེ་བཟོ་ཡ་ལབ་ན་ཇ་མངར་མོ་བཟོ་ཡ་རེད། དེ་རྗེས་ལ་ཨ་ནི་ང་ཚོ་གཉིས་ཨ་ལུ་ཕ་རའི་བཏང་གི་རེད། ཨ་ནི་ཚང་མ་དེ་རིང་མཆོད་ག་ཕེབས་རོགས་གནང་། གཞན་པ་ང་ཚོ་གཉིས་ཀྱི་པུ་རི་དེ་ལྷག་འགྲོ་ས་རེད་ར། ཨ་ནི་ལྷག་ན་ཡང་ང་ཚོ་གཉིས་མ་རྩ་བཏང་རྒྱུ་འཕྲོ་བརླག་འགྲོ་གི་ར། འོ་འདི་བསམ་ས། འདི་ཁ་ཤས། अच्छा हो गया, देखो। ད་བེ་གར་ད་དེ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོ། པུ་རི་མཆོད་ག་ཕེབས་ན། ཨོ་ཁེ། ད་དེ་ཚོང་ཁོ་ཚོ་མ་ཤེས་པ་རེད་ད། ད་ཅི་ངེད་ལ་ང་ཚོ་ཆ་སོ་ས་ཡོད་ར། ད་ཨ་ལུ་མོ་དེ་རེད་ལ་ཡང་ཨ་ལུ་མོ་ཉེ་ཁོ་རང་རེད། ཨ་ལུ་མོ་ཉེ་ཉག་རེད་ལ་ཡིན་མིན། དེ་ཚོང་ཏར་ཀ་མང་དེ་རེད། ཨ་ནི་ཚོང་དང་ཊོ་མ་ཊོ་མོག་པ་མང་པོ་ཡོད་ར། ཊོ་མ་ཊོ་ཡ། དེ་ཚང་མ་བླུགས་ཚར་ར་ནི་དེ་ལ་ཨ་ནི་ཨ་ལུ་ཡ། ཨ་ལུ་བྲོ་བ་ཞིམ་པོ་ཆགས་ཡོད་རེད་ལ་ཡིན་ཅི། རེད་མ་རེད། ཨ་ལུ་བྲོ་བ་ཞིམ་པོ་དགོས་པར་ད། མི་མང་སེམས་པ་འགུལ་དགོས་ད། མི་མང་སེམས་པ་མ་འགུལ་ན་ཨ་ནི་ཚོང་ངོ་མ། པེ་ས་ལེན་ཚར་དུས་ང་ཚོ་ཕ་ཆོས་དེ་ལ་པེ་གྱོང་མ་ཡ་མེད་པ་ཅིག་བཟོ་དགོས་རེད། དེ་རེད་ད། པེ་ས་ལེན་ཚར་དུས་ང་ཚོ་ཕ་ཆོས་དེ་ལ་གྱོང་མེད་པ་ཅིག་ག་རེ་བཟོ་དགོས་རེད། དེ་ཡག་པོ་ཡོད་རེད་ཡ། ཕ་ཡོད་ན། པེ་ས་ལེན་ཚར་དུས་ང་ཚོ་ཕ་ཆོས་དེ་གྲོད་ཁོག་རྒྱགས་ལེན་ཟེར་ནས་དགོས་རེད་ད། རེད་རེད་རེད་རེད། ཕ་ཆོས་འགུལ་ན་པེ་ས་ལེན་ན་མི་འོང་། རེད་རེད། ཨོ་ཁེ་རེད། ད་ཁྱེད་ནེག་སི་ག་བླུགས་ཡ་རེད། ཁྱེད་ནེག་སི། མང་པོ་བླུགས་ཡ་ཡོད་རེད། དེ་ར་ཁོ་རང་བླུགས་ཡ་རེད་ཟེར། ཨོ་ཅིག་རེད་ལབ་དགོས་ད། ཚྭ་བླུག་ཉན་མ་རེད། ཨ་རེད། ཚྭ་བླུག་ན་ང་སྐོར་ར་མེ་ལེ་ཡིན་འགྲོ་ཡོ། ཨ་རེད་ཨ་རེད། དེ་ནས་ཚིག་ཐུབ་མ། ཧལ་དི། ཨོ་ཁེ། དེ་ཧལ་དི་མང་པོ་བླུག་དགོས་ད། ཀ་ལར་ཡག་པོ་ཆགས་ད། ཀ་ལར་གཅིག་པུ་མ་ད་ཧལ་དི་དེ་གཟུགས་པོ་ལ་ཕན་གྱི་རེད་ཡ་གནོད་མ་རེད། ད་ལོག་སོང་ཁོ་རང་གི། དེ་རིང་ང་ཆམ་པ་དེ་ཟིན་ན་དེ་ཞིག་ཡ་བདེ་བོ་མི་འདུག་གཟུགས་པོ་ཡ། ནས་ད། སབ་ཇི་མ་ས་ལ་བླུག་ཡ་རེད་ཞིག་ཨོ་ཁེ། ཇེམ་ཙེ་ཆེན་པོ་བཏོན་སོང་ད། ཨ་ལགས། ད་དེ་བཙོང་མ་དེ་རེད། ཏར་ཀ། མ་ས་ལ། མང་པོ་བླུག་ཡ་རེད་མི་འདུག་ཨེ་ད། ཞིམ་མདོག་ཁ་པོ་ཆགས་འདུག་ལེ། ཡ་ཡ་ནི་སྟོན་གི་སྟོན་གི་བྱེད་གོ་སྙིང་སྟོབས་རིང་པོ་ཆགས་འདུག་ར། ཨ་ལུ་སོ་སར་སྟོན་གོ། ཨོ་ཁེ། ད་དེ་ཨ་ལུ་ཀི་ལོ་8་བླུག་ཡ་རེད་དེ། ད་ཨ་ལུ། ད་ཨ་ལུ་ཏར་ཀ་མར་རེད། ཨ་ལུ་ཏར་ཀ་མར་རེད། ཨ་ནི་ཨ་ལུ་སོ་སར་ཨ་ནི་ང་ཚོ་ཡ་བཙོང་ཡ་ཁྱེར་འགྲོ་ཡ་རེད། ཆུ་ཚོད་9་པ་ལ་ཡ། ཆུ་ཚོད་ད་ལྟ་9་དང་ཕྱེད་ཀ་ཟིན་ཚར་ཞག་10་པ་ལ་ཡ་འགྲོ་ཡ་ར། ཨ་ནི་ཆུ་ཚོད་11་ལ་མེ་ཆི་འགོ་བཙུགས་ར། ཨ་ང་ཚོ་བཙོང་ཡ་རེད་ཡ། ད་དེ་རིང་ག་ཚོད་བཙོང་ཐུབ་ཡ་ཧ་གོ་མ་སོང་ར། ག་ཚོད་བཙོང་ཐུབ་བཙོང་ཡ་ར། ཨ་ནི་ལྷག་རྒྱུ་དེ་ནི་ག་ཆོག་ད་ཐབས་ཤེས་ཡོད་མ་ར། མ་བཙོང་ན་ར། ལྟ་གི་ལྟ་གི་བྱས་ཡ། ག་ཚོད་བཙོང་གི་འདུག་ཡ་དང་པོ། ཨ་ནི་མ་བཙོང་ན་ཨ་ནི་བསམ་བློ་བཏང་ཡ་ར། རེད་མ་རེད་ཚེ་རིང་། རེད་ཨོ། ཨོ། དེ་ད་ཁོ་རང་གི་ཨ་ལུ། ཨ་ལུ་དཔེ་ཞིམ་པོ་ཡོད་ད། མཆོད་པ་ཕེབས་རོགས་གནང་། ད་ལྟ་ཆུ་ཚོད་11་ཕྱེད་ཀ་ལ་མེད། 11་ལ་མེ་བཙུགས་རེད། འགོ་བཙུགས་རེད་ཨ། ཨ་ནི་དེ་འདྲ་སོང་ཙང་ཚང་མ་ཨ་ལུ་མཆོད་པ་ཕེབས་རོགས་གནང་། ཨ་ལུ་ཚ་པོ་ཚ་པོ། ཚ་པོ་ཚ་པོ་རེད་ད། ཚ་པོ་ཚ་པོ། ཨ་ལུ་ཚ་པོ་ཚ་པོ་མཆོད་པ་ཕེབས་རོགས་གནང་། དེ། མ་བྱན་ངོ་མ་ཡོད་རེད་ལ་དེ། ངས་ཅོ་ཅོ་མ་བྱན་ངོ་མ་ཡོད་རེད། མེ་དེ་ཤུགས་ཆུང་བཏང་མ་ར། ཤུགས་ཆེ་དྲགས་མི་འདུག་ཟེར། མེ་དེ་ཤུགས་ཆེ་དྲགས་མི་འདུག་སྐྱོན་མ་རེད་ཨོ། དེ་ད། ཨ་ལུ་ཀ་ལར། ཡང་རེད་ལ་དེ། ངས་ངོ་བས། མེ་དེ་ཤུགས་ཆུང་བཏང་ཡིན་པས། མེ་དེ་ཤུགས་ཆུང་། སའི་ཌི། འདི་འོ་རེད་ད་ར། མ་ཤི་འདི་གོ། མཆོད་པ་ཕེབས་རོགས་གནང་། ཨ་ལུ་མཆོད་པ་ཕེབས་རོགས་གནང་ལ་ར་ཚང་མ་ར། རེད་མ་རེད་ཟེར་རེད། རེད་ད། ཁ་སང་ཚང་མ་རྒྱབ་སྐྱོར་ཡག་པོ་གནང་སོང་། རེད་མི་གནང་རོགས་གནང་། ད་དེ་ལ་ཉི་མ་10་རིང་ལ་ང་ཚོ་གཉིས་ཚོང་རྒྱག་རྒྱུ་དེ་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་ལ་ཧེ་ར། གནང་གནང་སོང་། གནང་གནང་སོང་། དམ་དེ་བས་གནང་རོགས་ཞེས་མིང་ཐོན་ནས་ཡ། མེ་དེ་ཤུགས་ཆུང་བཏང་དགོས་ས་རེད། ཨོ། ཡ་ཡ་སྟོན་གི་སྟོན་གི་བྱེད་གོ་དེ། ཨ་ལུ་ཚ་པོ་ཚ་པོ་མཆོད་པ་ཕེབས་རོགས་གནང་། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་དེ་རིང་ང་ཚོ་ཕྱི་པོ་ཆགས་སོང་ར། ཨ་ནི་ད་ཡར་འགྲོ་ཡ་ར། དེ་ཅ་ལག་བླུགས་ཚར་ཡིན། ད་དེ་རིང་ང་ཚོ་ཕྱི་པོ་ཆགས་སོང་ར། ཕྱི་པོ་ཆགས་སོང་ད་ནི། ཕྱི་པོ་མེ་ཆི་ཁོ་ར་ཕྱི་པོ་རྩེ་ཡ་ར། ད་ཆུ་ཚོད་11་རེད་ད། ཕྱི་པོ་རྩེ་ཡ་ཡིན་དུས་ང་ཚོ་ཕྱི་པོ་འགྲོ་ན་འགྲིག་ད་ཚོང་ག་འདྲ་ཆགས་ཡོད་མེད་ཧ་གོ་མ་སོང་ར། ཅིག་མངོན་ཤེས་ཅིག་སྒོམ་དང་ཁྱོད་ཁ་སང་མངོན་ཤེས། ད་མངོན་ཤེས་དེ་ཏོག་ཙམ་འཁྲུག་གི་འདུག་མངོན་ཤེས་འཁྲུག་དེ། ཡག་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད་བསམ་གི། ཚོང་གི་རེད་བསམ་གི་དེ། ཚོང་གི། ཨ་ལེ་ཨེ་འདྲ་ཡག་པོ་རེད། བཀའ་དྲིན་ཆེན་པོ་རེད་བྱེད་རེད། རེད་རེད་རེད་རེད། ད་ཚོང་གི་རེད་ལ་ཟེར་ར། ཨ་ནི་མང་པོ་ཡོད་རེད་ད། ཁ་སང་ག་ཚོད་ཡོད་ན་འོ་འདི་གམ་ཡོད་རེད་ར། ཚང་མ་ཚོང་ཡོད་ར་ཡོད། ལགས་སོ་ད་ཁོ། ལགས་སོ་ལ་བི་ཌིའོ་ལགས་སོ་ལ་ཚོང་སོང་ན། ཨོ་ཡི་གེ། ཡ་ཡ་སྟོན་གི་སྟོན་གི་བྱེད་པ་ར། ཡ་འགྲོ་ཡ་ར་སྟོན་གི་སྟོན་གི་བྱེད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་འདི་ལ་འབྱོར་ཚར་སོང་ར། ད་ལྟ་ཆུ་ཚོད་11་ཟིན་འདི་ར། ཨ་ནི་དེ་རིང་གི་ཚོང་ཡག་པོ་ཡོང་ཡོད་སྨོན་ལམ་ཡོད་ར། ཚོང་འདི་ཡག་པོ་འགྲོ་ཡོད་སྨོན་ལམ་ཡོད་ར། ཨ་ནི་དེ་ང་ཚོ་ས་ཊབ་བྱེད་ཚར་ཡོད་ར་དེ། ཚེ་རིང་སྒུག་འདུག་ཤི་ད། བཀྲ་ཤིས་བདེ་ལེགས། ཚེ་རིང་སྒུག་འདུག་ཤི་དེ། ཨ་ནི་དེ་ལ་ཨ་ཅག་ཞིག་དང་ད་ལྟ་ཐུབ་བསྟན་ལགས་ད་ལྟ་ཞོགས་ཇ་ཟ་སི་ར། ཆུ་ཚོད་11་ལ་ཞོགས་ཇ་ཟ་ཡོད་རེད་དེ། ཨ་ནི་དེ་རིང་གི་ཚོང་འདི་ཡག་པོ་ཡོང་ཡོད་སྨོན་ལམ་ཡོད། ད་ཆུ་ཚོད་11་རེད་ད། ད་དེ་རིང་མི་མང་ཆེ་ས། དེ་རིང་མི་མང་ཆེ་ས་ཡ་ཞོགས་ཇ་ཚ་ཚ་རེད་ཡ། ད་ང་ཚོ་དེ་རིང་གི་ཚོང་འདི་ཡ་དེ་སི་ཏི་ཡོད་རེད་ག་རེ། སེམས་ཁྲལ་ཡོད་རེད་ཡ་སེམས་ནང་ལ་ཡ། ག་ཅི་ལབ་ན། མ་ཚོང་བའི་གི་སེམས་ཁྲལ་ཡོད་རེད་ག་ཅི་ལབ་ན། ཚང་མ་ཞོགས་ཇ་ཚ་ཚ་ར་འདི་ག་ལ་ནི། ཆུ་ཚོད་11་ཟིན་ཚར་འདུག་ར། ཨ་ནི་ད་ཡག་པོ་ཡོང་ཡོད་སྨོན་ལམ་ཡོད་ར། ཤུགས་རྒྱག་ར། དེ། ཁོ་ཉོབ་དེ། འགྲམ་ལ་ཤོག་ད་འགྲམ་ལ། ཁ་ལ། ཆུ་ཚོད་11་རེད་ར། བོ་ནི་རྒྱག་ཚར་སོང་། བོ་ནི་ད་རྒྱག་ཚར་སོང་། ནི་དེ་ཅི་རེད་གོ་སོང་། ཏོག་ཙམ་ཡོང་ས་རེད་ཟེར་ས་རེད། རེད་རེད་རེད། དེ་ཡང་ངོ་ཤེས་མཁན་པ་ཡང་སོང་ལེ། ག་རེ་ཟེར་བ་དང་པོ་དེ་ནི་ཉོ་ཉེ་དེ་ཏོག་ཙམ་ཡོང་། ཡོང་བསམ་སོང་ར་སོང་ལེ། རེད་རེད་རེད། ཡ་ཡ་ནི་ཚང་མ་ཕེབས་རོགས་གནང་། གྲ་སྒྲིག་ཡོད་ད་ཚ་བོ་ཚ་བོ། ཡ་ཡ་ཏིང་ཏིང་བྱེད་དགོས་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ཚང་མ་ཡ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཉིན་གུང་ཆུ་ཚོད་4་པ་འགྲོ་རེད་ཤི་ར། ཨ་ནི་དེ་རིང་ཚོང་ཡག་པོ་མི་འདུག་ར། ཨ་ནི་ང་ཚོ་གཉིས་དེ་ནོར་འཁྲུལ་ཤོར་ཤི་ག་རེ་ནོར་འཁྲུལ་ཤོར་འདུག་ལབ་ན། དེ་རིང་མེ་ཆུ་ཚོད་11་ནས་འགོ་བཙུགས་ཡོད་ར། ཨ་ནི་ང་ཚོ་གཉིས་ཀྱི་པུ་རི་པི་ལེཊ་50་འགྲོ་སོ་ཁེ་ལེ་ར། ཨ་ནི་ད་ལྟ་པི་ལེཊ་15་ཙམ་མ་གཏོགས་ཚོང་མ་སོང་ར། ཨ་ནི་པི་ལེཊ་ད་35་འགྲོ་ལྷག་སོང་ར། ཨ་ནི་ང་ཚོ་གཉིས་ག་རེ་བསམ་སོང་ལབ་ན། ད་དེ་རིང་ཚེས་པ་10་ར་འདི་བྱས་ནས་ནི་ད་ལྟ་དེ་ལ། ཆུ་ཚོད་4་དང་ཕྱེད་ཀ་ལ་ཊི་སི་ཝི་སྤུ་གུ་གི་མེ་ཆི་རེད་འདུག་ར། ཨ་ནི་ཁོང་ཚོ་སྤུ་གུ་མང་པོ་སླེབས་ར་དེ་ལ། ཁོང་ཚོ་ལ་པེག་བྱས་ནས་ཡ་ཧྥི་རི་ལ་སྤྲད་བཞག་གོ་བསམ་སོང་། ག་ཅི་ལབ་ན་ཕྱི་ལོགས་ལ་གཡུག་བཞག་ན་ཡག་པོ་ཡོད་མ་ར་འཕྲོ་བརླག་འགྲོ་གི་ར་ར། རེད་མ་རེད། འདི་བྱས་ནས་ང་ཚོ་གསུམ་གྲོས་ཁ་བྱས་ར་ཟེར་རེད། ང་ཚོ་གསུམ་གྲོས་ཁ་བྱས་རེད་ལ་ད་ཟེར་རེད། ང་ཚོ་གསུམ་གྲོས་ཁ་བྱས་རེད། ཨ་ནི་གཅིག་དེ། ད་ལྟ་ཊི་སི་ཝི་མེ་ཆི་ཚུགས་རེད་ལ་ས། རེད་རེད་རེད། དེ་སྐབས་སུ་ནི་ང་ཚོ་གསུམ་གྲོས་ཁ་བྱས་ར། གྲོས་ཁ་བྱས་ནས་ནི་ཨ་ལུ་པུ་རི་ག་ཚད་ལྷག་འདུག་ན་དེ་ཁོང་ཚོ་ལ་ཡ་སྤྲད་བཞག་ཡིན། རེད་རེད་རེད། པེ་ཀིང་བྱས་ནས་རེ་རེ་ག་ཚད་ལྷག་འདུག་ཕར་སྤྲད་མ་བྱས་ན་དེ་ད་ག་ས་ལྷག་སོང་ན་འཕྲོ་བརླག་རེད་བ། རེད་རེད་རེད། ཕྲུ་གུ་དེ་ཚོ་ཁ་ལ་སླེབས་སོང་ན་ནི་ཁོ་རང་ཚོ་ཟ་འགྲོ་ར་ཉོ། རེད་རེད་རེད། དེ་བྱས་ནས་ད་ཡ་སྤྲད་ཞོག་གོ་བསམ་དེ་རེད་ད། རེད་རེད། འདི་ག་ལ་ཚེས་པ་10་རེད་ད། དེ་དགེ་བ་ཡོད་ར་སོ་སོ་ཚོགས་བསགས་ཡོད་ར། རེད་མ་རེད་ཡ་ཅག་འདི་ག་ར། རེད་རེད། འདི་ག་ལ་སྤུ་གུ་དེ་ཚོ་ཨ་ལུ་པུ་རི་དཔེ་དགའ་པོ་རེད། ཨ་ལེ་ཨ་ལེ། རེད་ག་ར་ཨ་ལུ་པུ་རི་ལ་ཉན་གི། ཁ་ཤས་གྲོད་ཁོག་ལྟོགས་སྡོད་ཀྱི་ར་ནི་བྲོ་བ་ཡག་པོ་ཡོད་ར་ནི་ཟ་གི་ར། རེད་རེད་རེད། དེ་ག་ར། དེ་རེད་ཚོང་ཡག་པོ་ཞིག་ར། མ་རེད། ཉིན་གུང་གཅིག་ལ་ལས་ཉིན་གུང་གཅིག་ལ་མེ་ཆོད་ར་འོང་དེ་རེད་ཡ། ཞོགས་པ་ཞོགས་པ་ཡག་པོ་རྒྱབ་ཀྱི་ཞིག་ད། ཞོགས་པ་ཆུ་ཚོད་9་པ་འགྲོ་སླེབས་ན་ནི་དཔེ་ཡག་པོ་འདུག་ར། ག་ཅི་ལབ་ན་ཞོགས་པ་མེ་ཆི་ད་ག་སླེབས་ར་ནི་ཁོང་ཚོ་བྷེག་ཕ་སི་མ་ཟ་ནས་སླེབས་འོ་ར་ནི་ཚང་མ་གི་པེ་ཀིང་བྱས་མགྱོགས་པོ་དཔེ་ཚོང་འགྲོ་འདུག་ཡ། ཉིན་གུང་གཅིག་ལ་ཚོང་འགྲོ་འདུག་ཡ། ད་དེ་རིང་ཚོང་ཡག་པོ་བྱུང་མ་སོང་ར། ད་ཁེ་ཡ་མ་ཡ། གྱོང་ཅིག་ཁེ་ན་ཁེ་ཅིག་ར་ཡོད་ར། རེད་མ་ར། རེད་རེད་རེད། ཨ་ནི་ད་ལྟ་དེ་ལྷག་རྒྱུ་དེ་ནི་པེ་ཀིང་བྱས་ཨ་ནི་ད་ལྟ་མེ་ཆི་ཆུ་ཚོད་4་དང་ཕྱེད་ཀ་ལ་འགོ་བཙུགས་ར། ཁོང་ཚོ་ཊི་སི་ཝི་དང་དེ་ཚོ་རེད་འདུག་ར། ནི་སྤུ་གུ་མང་པོ་སླེབས་ར་སློབ་གྲྭ་སྤུ་གུ། ཁོང་ཚོ་ལ་སྤྲད་བཞག་ཡ་ར། དེ་རིང་ང་ཚོ་གཉིས་ཀྱི་ངོས་ནས་ཡ། རེད་མ་རེད། རེད་རེད། ཡ་ཡ་ནི་དེ་རིང་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད་ཚང་མ་ལ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་དེ་པེ་ཀིང་བྱེད་དུ་ཡོད་ར། ཨ་ནི་དེ་སློབ་གྲྭ་སྤུ་གུ་དེ་ཚོ་ལ་སྤྲད་རེད་དེ་ཚོ་ཡ། ཨ་ནི་གཅིག་ནང་ལ་པུ་རི་གཉིས་དང་ཨ་ལུ་བླུགས་ཡ་ར། ཨ་ནི་ད་ལྟ་པུ་རི་གསུམ་པེག་པི་ལེ་ཊི་གསུམ་པི་ལེ་ཊི་བཞི་ཆགས་སོང་ར། པི་ལེ་ཊི་བཞི་བྱས། ད་པེ་ཀིང་བྱེད་དེ་ཤག་ཚེ་རིང་ལགས་ཀྱི་ནི་ཨ་ཅག་དང་ཚེ་རིང་ལགས་གཉིས་ཡ། དྲུག་བདུན། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོ། བརྙན་ཐུང་རིང་པོ་ཆགས་འགྲོ་ས་ར། ཨོ་ཁེ་ད་ང་ཚོ་ད་དེ་ར་གྲ་སྒྲིག་བྱེད་ཤག་ར། ཨ་ནི་སློབ་གྲྭ་སྤུ་གུ་སྐད་བཏང་འགྲོ་ས་ར། ཨ་ནི་ཁ་ཤས་ཤིག་སླེབས་ཤག་ཡ། ཁོང་ཚོ་ལ་སྤྲད་བཞག་ངེད་ལ་ར། རེད་མ་རེད་ཚེ་རིང་། རེད་རེད། ཨ་ནི་གཅིག་གཅིག་ལགས། ཉོ་གནང་གོ། ཨ་ལུ་པུ་རི་ཉོ་གནང་གོ། ཡ་ཡ། སྤུ་གུ་གཞན་པ་སྐད་བཏང་ཤག་ལོ། ཡ་ཡ། ཡ་ཡ་ཚེ་རིང་། སློབ་སྦྱོང་ཡག་པོ་བྱེད་ལོ། འདི་ལྷག་ཡོད་ར། ད་སློབ་གྲྭ་སྤུ་གུ་འདི་ཚོ་ལ་སྤྲད་བཞག་ཡོད་ར། དེ་རིང་ཚེས་པ་10། ཚེས་པ་10་ལ་ཡ། རོགས་པ་སྐད་བཏང་ཤག་ལོ། ཡ་ཡ། ད་ཁོང་ཚོ་སྐད་བཏང་ག་འགྲོ་སྙིང་རྗེ། ནི་དེ། འདི་ཨམ་ལྷག་ཡོད་ར། རྐང་35་རེ་གཅིག་འདུག་འོ་འདི་སྤྲད་བཞག་ཡོད་ར། དེ་རིང་ཚེས་པ་10་ལ་ང་ཚོ་གཉིས། ཐག་ཆོད་ནས་སྤྲད་བཞག་ཡོད་ར། དེ་ཚེ་རིང་ཡོད་རེད་ལ་ཡིན་ཁོ་རང་། ཛམ་བྷ་ལ་ར་ཛམ་བྷ་ལ། ག་རེ་ཟེར་ན་ཚེས་པ་10་རེད་ར། རེད་རེད་རེད། ཇེ་དཀའ་ལས་འདུག་ཨ་ར། རེད་རེད་རེད། རེད་རེད་རེད། ཡ་ཡ་ཨ་ནི་ཏིང་ཏིང་བྱེད་གོ། ད་ལྟ་སྤུ་གུ་སྐད་བཏང་ག་འགྲོ་ས་ཁོང་ཚོ་ལིག་ར་ཨ་ནི་ཚང་མ་སྤྲད་བཞག་ཡ་ར། ཡ་ཡ། ཨ་ནི་ཏིང་ཏིང་བྱེད་གོ་ཨ་ནི་གལ་མ་ད། ཚོང་དེ་རིང་ཡག་པོ་མེད་ན་ཡང་སང་ཉིན་ཡག་པོ་ཆགས་ཀྱི་ར། ཨ་ནི་never give up བྱེད་ཡ་ར། ཨ་ནི་ག་དུས་ན་think positive བྱེད་ཡ་རེད་ཡ། ཨ་ནི་དེ་རིང་ཚོང་ཡག་པོ་མ་བྱུང་ན་སང་ཉིན་ཡང་བྱུང་གི་ར་ར། ཨ་ནི་རོ་རེད། ཨ་ནི་དེ་རིང་ཚེས་པ་10་སྟབས་བསྟུན་ཨ་ནི་ཞོར་ལ་ཨ་ནི་ཡག་པོ་ལས་ཀ་ཡག་པོ་ཅིག་བྱས་ར་ཟེར་ར་ཚེ་རིང་ང་ཚོ་གཉིས་ལ་ཡ། ཡ་ཨ་ནི་ཏིང་ཏིང་བྱེད་གོ་ཚང་མ་བརྙན་ཐུང་སྤྲོ་ཡིན་ར་ཡ། དེ་བུ་ལེ་ཤ། སུ་ཡིན་གོ་ཡ་ལ་ཚེ་རིང་། ཚེ་རིང་བའི་བུ་མོ། བུ་མོ་ཚེ་རིང་བའི་ཨ་མ། ཚེ་རིང་དེ། དེ་བུ་གསུམ་ནས་སྙིང་རྗེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ཚེ་རིང་དང་ང་ཚོ་ཡི་ད་ལྟ་ནང་ལ་མར་སླེབས་ཚར་ར། ཨ་ནི་དེ་རིང་ང་ཚོ་གཉིས་ཀྱི་པུ་རི་དང་ཨ་ལུ་ལྷག་རྒྱུ་དེ་ནི་ད་ལྟ་སློབ་གྲྭ་ཕྲུ་གུ་ལ་སྤྲད་ར། ཨ་ནི་ཁོ་རང་ཚོ་དཔེ་དགའ་བོ་བྱུང་སོང་། ཨ་ནི་སློབ་གྲྭ་ཕྲུ་གུ་ཨེ་འདྲ་མང་པོ་མི་འདུག་ར། འདི་ག་ལ་ཞོར་ལ་ཨ་ནི་ད་ལྟ་རྒྱ་ཀུ་ལི་ལས་ཀ་བྱེད་མཁན་དེ་འདྲ་མར་སླེབས་འདུག་ར་མང་པོ་ཅིག་ཨ་ནི་ཁོང་ཚོ་ལ་དཔེ་སྤྲད་ར། ཨ་ནི་དེ་རིང་ཚེས་པ་10་ར། ཨ་ནི་ཁོ་རང་ཚོ་དཔེ་དགའ་བོ་དཔེ་བྱུང་སོང་ར། ཨ་ནི་དཔེ་ཡག་པོ་ཆགས་སོང་དེ་རིང་ང་ཚོ་གཉིས་ཡ། ཨ་ནི་འདི་ག་རང་ཡིན་ར། དེ་རིང་གི་བརྙན་ཐུང་དེ་ནི་ཚང་མ་ like share comment subscribe བྱེད་རོགས་གྱིས། ཨ་ནི་ཚེ་རིང་next vlog ལ་མཇལ་ཡོང་། Bye.